ལྷན་རྒྱས་ཁམས་བཟང་། སྐད་དུ་འཇམ་སྒྲོན་བརྙན་ཐུང་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དགའ་འཛོམས་ཀྱི་ཚོང་ཁང་ལ་ཡོད། དེ་རིང་ང་དེ་གནམ་གྲུ་ལེན་སྐོར་ར་འགྲོ་བསམ་ཞོར་ལ་དེ་མཐོང་ས་ཡིན། ཅི་མོ་འགྲོ་མཐོང་ས་ང་འཛུལ་ཡིན་པ་ནི་ཁ་ལོ་ར་འཆར་གཞི་མེད་པའི་ཐོག་ནས་འདི་བརྙན་ཐུང་འགྲོ་ཟེར་ཡོད་ར་ལ། བཀྲ་ཤིས་བདེ་ལེགས་ཅི་ཅོ། དེ་རིང་ངའི་བརྙན་ཐུང་ནང་ལ་ཕེབས་པ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཅི་ཅོ་དང་པོ་ཅི་ཅོ་རང་གི་ངོ་སྤྲོད་ཅིག་གནང་རོགས་གནང་། ཨ་ནི་ད་ང་བརྙན་ཐུང་ནང་ཐེངས་མ་ཁ་ཤས་ཤིག་ཏུ་སྐད་ཆ་བཤད་དུ་བྱུང་རེད། ཨ་ནི་མང་ཆེ་མཁྱེན་ཡིན་ས་རེད་ཟ་ཆེ། ཨ་འདི་སྐོར་ལ་ཨ་ནི་ད་ལོ་གསར་ལ་ཨ་ནི་ཨེ་ཌི་ཝན་སི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་འདི་ཚོང་ཁང་འདི་ཨ་ནི་སྒོ་ཕྱེ་ནས་ད་ཧབ་ཏ་གཉིས་པ་དེ་འགྲོ་བསྡད་ཡོད་རེད། ཨ་ནི་དེ་འདྲས་རེད། ད་ད་ལྟ་བར་དུ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་དཔེ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཚོང་ཁང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཐོག་མ་ང་ཚོ་ད་ཟླ་བ་8་9་སྔོན་ནས་ཆ་ཞིག་ཡོད་པ་དེ་འདྲས་ཞིག་རེད། དེ་ནས་ང་ཚོ་ད་ཅིག་སོ་སོ་ལ་ཅིག་ག་ལོར་ཅིག་ལམ་སྟོན་ཞུ་ས་དེ་ཚོ་ལ་ལམ་སྟོན་མང་པོ་ཞུ་དེ་འདྲས་བྱས། ད་ང་ཚོ་ད་ལྟ་ང་ཚོ་ཨ་ནི་ནོར་རྒྱས་ཧེན་ཌི་ཀྲ་ཕ་འདུག་ཅོ་ཀ་མ་ལ་འདུག་ད་ལམ་སྟོན་ཞུ་འདུག་བྱས་ནས་ཨ་ནི་འགོ་བཙུགས་བཞག་རྒྱུ་དང་ང་ཚོ་མཉམ་དུ་འདུག་བྱས་ནས་ཨ་ནི་འགོ་བཙུགས་བཞག་རྒྱུ་དེ་འདྲའི་སྒོ་ཕྱེ་བཞག་རྒྱུ་དེ་འདྲ་ཞིག་རེད་ཅེས་ཞུ་ཡ་ཡིན། ད་ང་རང་གི་རེ་བ་ལ་ད་མ་འོངས་པ་ལ་ད་ད་ལྟ་ད་ང་ཚོ་ཉི་མ་རྟག་པར་ཡར་མར་འགྲོ་བས་ད་ང་ཚོ་རྒྱ་གར་ལུང་པ་ལ་སླེབས་ཡོད་ར། ཉི་མ་རྟག་པར་ཕྱུ་པ་གྱོན་ལ་ཏིས་ཁག་པོ་ཆགས་ཀྱི་འདུག་ཡ། དེ་དག་ནི་ད་དེ་ཁ་ཁ་ཡོད་མ་རེད། ད་ང་ཚོ་གི་མི་དང་ང་ལ་དཔེ་དཔེ་འཆམ་ཞུས་ལོས་ར། དེ་དེ་ས་ལ་དཔེ་དཔེ་ཏིས་ཏིས་ཅིག་དོ་ལོ་གྱོན་ཡ་རེད། ག་རེ་ཡིན་ན་ཅིག་ཡོད་ར་ལ། ཨ་འདྲ་བསམ་གི་འདུག་ར། དེ་དག་ནི་ད་གཙོ་བོ་དེ་བོད་ཀྱི་རིག་གཞུང་དང་འདི་ཚང་མ་ང་ཚོ་སྲུང་སྐྱོབ་བྱ་ལས་འགན་ཆགས་ཀྱི་ཡོད། ད་མ་འོངས་པ་ལ་ང་རྒྱ་གར་ལ་ཡིན་ན་དཔེ་ད་ང་ཚོ་ཉི་མ་རྟག་པར་ཕྱུ་པ་གྱོན་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད་དྲན་གི་འདུག་ལགས་ལགས་ལགས། ད་འདི་ད་དངོས་གནས་ཕྱོགས་གཅིག་ནས་ང་ཚོ་ཡི་ཚོང་སྐོར་ལ་བསམ་བློ་བཏང་སྟེ་དེང་སང་གི་དུས་ཚོད་འདི་ལ་དངོས་གནས་མང་ཆེ་བ་ཅིག་བོད་པའི་སྤྱི་ཚོགས་ནང་ཅིག་མཛད་སྒོ་ཁག་རེད། འདུ་འཛོམས་འདི་འདྲའི་ནང་ལོགས་ལ་བོད་ཆས་གྱོན་མེད་ན་ཁོ་ཕྱུ་པ་གྱོན་མི་འདུག་ད་ལབ་བསྡད་ཡ་འདྲ་བོ་ཞིག་ད་ཁོ་བོད་ཚོང་འོ་ཅི་བྱས་གྱོན་མི་འདུག་ལབ་བསྡད་དུས་ཚོད་འདྲ་བོ་ཞིག་ད་དེང་སང་སླེབས་བསྡད་འདུག་ད་འདི་མང་ཆེ་སླེབས་ས་དེ་མི་རབས་རྒན་པ་ནང་ལ་མ་ཡིན་པ་གཞོན་པའི་ནང་ལ་འདི་འདྲའི་སླེབས་བསྡད་དུས་ཕྱོགས་གཉིས་གཅིག་ནས་དཔེ་དགའ་འོས་པ་དེ་འདྲ་ཞིག་ཚོར་གི་ཡོད་ར་སོ་སོ་ལ། ད་དེ་འདྲས་ཅིག་ཡིན་དུས་ད་ད་ལྟ་དེ་ཤུགས་ཆེར་འགྲོ་དྲན་གྱི་འདུག་དངོས་གནས་ད་མི་རབས་གསར་པ་ནང་དེ་འདྲས་ཡོང་དུས་ཚ་ལ་ད་མུ་མཐུད་ནས་ཡར་རྒྱས་འགྲོ་ཡ་ངེས་ཅན་རེད་དྲན་གྱི་འདུག་ར། དེ་ནས་ང་ཚོ་ཡི་ད་ལྟ་ང་རང་ཚོ་གི་དམིགས་ཡུལ་ད་དེ་འདྲས་ག་རེ་ལབ་ན་ད་དེང་སང་གི་དུས་ག་ལ་བར་ཅིག་དུག་ལོག་དེ་ཚོ་ནང་བཞིན་ནང་ལོགས་ལ་ཅིག་བཟོ་ལྟ་དེ་ཚོ་ནང་ལོགས་ལ་ཨ་ནི་བོད་པའི་གི་བཟོ་ལྟ་སླེབས་ཡ་ད་དེ་འདྲས་ཀྱི་ང་ཚོ་ད་གང་མགྱོགས་མགྱོགས་དུ་སུ་འབད་རྩོལ་བྱེད་ཡ་ད་དེ་འདྲས་ཀྱི་ང་ཚོ་ད་འཆར་གཞི་འདྲ་བོ་དེ་འདྲས་ཡོད་ཡ་ན་ཡང་། དེ་ཚོ་ཚང་མ་འཆར་གཞི་ཚང་མ་འགྲུབ་ཐུབ་ཡ་སྨོན་འདུན་ཞུ་ཡི། ཨོ་དེ་རིང་ང་བརྙན་ཐུང་འདི་བརྒྱུད་ནས་གཅིག་ལབ་སྙིང་བྲོ་ས་ད་ང་ཚོ་དེ་ལ་ད་རྒྱ་གར་ལ་ལས་ར་བོད་གོས་མང་པོ་ར་བྲན་ཌི་ལས་ར་ད་ཨིན་ཇི་སྐད་ལ་ཞུ་བ་ཡིན་ན་ད་ནའི་ཀི་དང་པུ་མ་ལ་སོགས་པ་ད་ང་ཚོ་བོད་པ་ལ་ཡི་ད་གཅིག་གི་ར་ད་ད་དེ་བཟོ་གོས་ཡོད་རེད་ལབ་ནས་ལབ་སྙིང་བྲོ་ས་ཡ་ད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 ེ་ནོར་རྒྱས་ཀྱི་བཟོ་གྲྭ་ཁང་དང་ནི་དགའ་འཛོམས་ལ་སོགས་པ་དེ་འདྲ་ཡོད་རེད་ལབ་ནས་ཞུ་འདོད་བྱུང་སོང་། དེ་ན་ངའི་བསམ་པ་ལ་ད་དེ་ནོར་རྒྱས་ཀྱི་བཟོ་གྲྭ་ཁང་ཅིག་རེད་བསམ་མང་ཆེ་དུ་སོང་ད། ཨོ། འདི་དགའ་འཛོམས་ལ་མིང་གཞན་པ་གཏོགས་ཡ། ངེད་ཀྱི་ཡང་དེ་ཞིག་ག་འདྲས་ན་འགྲོ་ཐོན་ས་འདི་ག་འདྲས་ན་ནོར་རྒྱས་དང་འདི་གཉིས་ཀ་མཉམ་དུ་རེད་ག་འདྲས་རེད། ད་ང་ཚོ་ནོར་རྒྱས་ཧེན་ཌི་ཀྲ་ཕ་ཡན་ལག་ཟེར་ན་མི་འདུག་ཨ་ནི་དགའ་འཛོམས་ཧེན་ཌི་ཀྲ་ཕ་ལབ་ན་ད་ང་ཚོ་ཚང་མ་ཟུང་འབྲེལ་བྱས་ནས་འདུག་བྱས་ནས་ཨ་ནི་བཟོ་བཞག་རྒྱུ་དེ་འདྲས་རེད། ཨ་ནི་ག་ང་ཚོ་གི་ད་ཅོ་ཀ་མ་ལ་ལམ་སྟོན་ཞུ་དེ་འདྲས་བྱེད་དགོས་དམིགས་ཡུལ་གཙོ་བོའི་འགྲོ་དེ་ད། སོ་སོ་འདྲ་བའི་ད་དུག་ལོག་འདི་འདྲའི་ཚོང་ཁང་ཅིག་བཟོས་དུས་སྐབས་སུ་ད་ང་ཚོ་ཚོང་ཁང་གཞན་པ་ཅིག་སྒོ་ཕྱེ་བ་ན་ནམ་རྒྱུན་གར་སོ་ད་དཀྱུས་མ་གི་དེ་འདྲའི་ག་ལ་བར་ད་ཅིག་དུག་ལོག་དེ་འདྲའི་ཅིག་སེམས་པའི་ནང་ལ་ཅིག་སུ་ཡིན་ན་ཚོང་ཁང་ནང་ལོགས་ལ་ནའི་ཀི་ད་ཨེ་ཌི་ཌ་སི་ད་ཨ་འདྲ་འདྲ་བོ་ད་ཅིག་ཀམ་པ་ནི་མིང་ཡོད་རྒྱུ་དེ་འདྲའི་ཅིག་ཀོ་པི་ཚོང་ཁང་ཞིག་བཙུགས་ཡིན་ན་ཨ་འདྲ་བཙུགས་ཡ་གི་ཐབས་ཤེས་བྱས་དེ་དེ་འདྲའི་འདྲ་བོ་ཞིག་ར། ད་དེ་འདྲའི་ཡིན་དུས་ང་ཚོ་གི་ཅིག་སོ་སོ་ད་ཅིག་སྔོན་ལ་དུག་ལོག་ཅིག་ཚོང་ཁང་ཅིག་ཟེར་མེད་ན་ཅིག་མིང་ཡོད་རྒྱུ་ཞིག་དང་ཅིག་ཚང་མས་ཀྱི་ཆ་འཇོག་བྱེད་ས་དེ་འདྲས་ཞིག་བྱུང་ན་བསམ། ཨ་ནི་ཅོ་ཀ་མ་ལ་དུ་ལམ་སྟོན་ཞུ་ཡ་ད་དེ་འདྲས་རེད། ཨ་ནི་ཅིག་ཅ་ལག་དེ་ཚོ་ཚང་མ་ཅོ་ཀ་མ་ལ་ཁོང་ཚོ་གིས་ད་ཡིན་ནས་བཟོས་གནང་དེ་འདྲས་བྱས་བྱས་འོ་དུ་བསྟན་དགོས། ད་དེ་བྱས་ནས་ད་ཅིག་མི་མང་པོ་ཞིག་དཔེ་དགའ་མོས་བྱེད་ཀྱི་འདུག་ལ། ཨ་ནི་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་ང་ཚོར་གནང་གི་འདུག་ཨ་ནི་ཐག་པ་ནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཐུགས་རྗེ་གནང་། སྤྱིར་བཏང་ནས་ང་རང་དེ་ནོར་རྒྱས་བཟོ་གྲྭ་ཁང་ལ་ནི་སྤྱིར་བཏང་ནས་གོ་མྱོང་ཡོད་ར། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཞུས་ན་བྷི་རན་ཌི་ལབ་ར། རེད་རེད། ལས་རྟགས་ཡོད་རྒྱུ་ད་བྷི་རན་ཌི་ལབ་ར། ད་དེ་ནི་རོ་ཆ་ཡོད་ར། ད་ནོར་རྒྱས་ཀྱི་ཕྱུ་པ་གི་བཟོ་གྲྭ་ཁང་དུ་ཕྱུ་པ་རོ་ཆ་བཞག་ན་ད་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ད་རིག་གཞུང་ཅིག་ཆགས་ཀྱི་ཡོད་རེད། འདི་ང་ཚོ་ཉི་མ་རྟག་པར་གྱོན་དང་ དུས་ཆེན་ཁག་ལ་དམིགས་བསལ་གྱི་གོང་ས་མཆོག་གི་འཁྲུངས་སྐར་དང་ཨ་ནི་དེ་ནང་བཞིན་ལོ་གསར་པ་ལོ་གསར་དང་འདི་ཚོ་གྱོན་གྱི་ཡོད་རེད། ད་ད་ལྟ་ལོ་གསར་ལ་སླེབས་ཡོད་ཉེ་བ་རེད་ར། དེ་འདྲ་སོང་ཙང་འདི་མི་བརྙན་ཐུང་ཅིག་བཟོས་ན་ཡང་མི་ཁ་ཤས་ལ་ཡང་ཐུགས་ཕན་གསོས་ཀྱི་རེད་ལ། ང་རང་ཚོ་བོད་པ་ར་ཨ་ནི་འདི་ག་དམིགས་བསལ་གྱི་བུ་མོ་འདི་ད་ཕྱུ་པ་གྱོན་ཡ་སྙིང་རྗེ་པོ་འདུག་ད་དེང་སང་སྒོར་གཞས་སྐབས་སུ་ཕྱུ་པ་དཔེ་སྙིང་རྗེ་པོ་གྱོན་གྱི་འདུག་གཅིག་ལ་གཅིག་སྙིང་རྗེ་ར། ཨ་ནི་ལྟ་ན་ཡི་དཔེ་སྙིང་རྗེ་པོ་ད་བོད་པ་ཅིག་ད་ང་ཚོ་འཛོམས་འཛོམས་འགྲོ་བྱེད་དུས་ཕྱུ་པ་འདི་ཚང་མ་ལོགས་ཀ་ལོགས་ཀ་གྱོན་ཡོད་པས་དཔེ་སྙིང་རྗེ་པོ་འདུག་ངས་བསམ་སོང་། ད་འདི་དམིགས་ཡུལ་འདི་ད་གཙོ་བོ་འདི་ད་ཁོ་རང་ཚོ་ལོ་གསར་མ་སླེབས་སྔོན་ལ་ད་འདི་ཅིག་ངས་སྟོན་བཞག་ན་ཡང་ཁོ་རང་ཚོས་བདམས་འདུག་ར་ཕྱུ་པ། ཨ་ནི་ད་ཅིག་དྲ་རྒྱ་ཐོག་ནས་བདམས་བྱས་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་ར། འབྲེལ་བ་བྱེད་བྱས་ཨ་ནི་ཁོ་རང་ཚོ་ཡང་ཕྱུ་པ་བཟོས་བྱས་ཕར་བཏང་གནང་གི་ཡོད་ར། ཕར་བཏང་གནང་གི་ཡོད་ར། ཨ་ནི་ཁོ་རང་རྣམ་པ་ཚོ་གིས་ད་ཕྱུ་པ་འདི་ཚོ་ངས་ད་རིང་ངས་ཆ་ཚང་ཅིག་འདི་ཚང་མ་བཏོན་ཡོད་ར། ཨ་ནི་ཁོང་ཚོ་གིས་ད་ཁྱེད་རྣམ་པ་ཚོ་ཁོང་ཚོ་ལ་འབྲེལ་བ་གནང་ད་ར། ཨ་ནི་འབྲེལ་བ་གནང་བྱས་ཨ་ནི་ཁྱེད་རང་ཚོས་ག་ལ་འོ་ད་འདི་བཟོ་ལྟ་དང་ཕྱུ་པ་བཟོ་ལྟ་དང་ཨ་ནི་ཚོན་ཁྲ་འདི་ག་ནང་བཞིན་འདི་ཆ་ཚང་ཅིག་དེ་ལ་ངས་སྟོན་གྱི་ཡིན། གནང་བ་འགྲོ་ན་ཁོ་རང་ཚོ་ལ་འབྲེལ་བ་གནང་ད་ར། ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་ཡར་བཏང་ཡ་ད་ཚང་མ་ཁོ་རང་ཚོས་གྲ་སྒྲིག་བྱེད་རོགས་ལ། འདི་ཁོ་རང་ཚོ་ནང་སྐད་ཆ་བཤད་ར། ད་ང་འདི་ང་རང་གཙོ་བོ་འགྲོ་བརྙན་ཐུང་འགྲོ་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ད་ང་རང་ཚོ་ཕྱུ་པ་འདི་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་ར་ལ། ང་རང་ཡིན་ནའི་ད་མཛད་སྒོ་ཁག་ལ་འགྲོ་ན་ཨ་ནི་ཕྱུ་པ་གྱོན་ཡ་འདི་དཔེ་དགའ་བོ་ཡོད། ད་ལྟ་ང་ཧ་གོ་མ་སོང་མ། ད་ལྟ་ང་གནམ་གྲུ་སྐོར་ར་རྒྱག་ག་འགྲོ་བསམ་ས། ཞོར་ལ་སྙིང་རྗེ་མོ་འདྲ་མཐོང་ས་འདི་ད་ངས་འདི་གསར་པ་ལས་ནི་གོ་ས་ང་འགྲོ་ཡ་བྱུང་མ་སོང་། ད་ནི་འདི་སླེབས་ར་ད་ནི་དགའ་བོ་འདྲ་བྱུང་། འདི་ད་ནི་ང་རང་འདི་ནས་ཡང་འཛུལ་འགྲོ་དུས་འདི་གི་བཟོ་ལྟ་འདི་དཔེ་སྙིང་རྗེ་མོ། ད་ང་ཚོ་ཐང་ག་འདི་འདོད་ལ་དཔེ་སྙིང་རྗེ་མོ་བྲིས་ཤག་ད་ང་ཚོ་ག་རེ་ལབ་ན་གཙོ་བོ་འདི་ག་རེ་ཟེར་བ་རེད། ཕྱོགས་གཅིག་ནས་ད་ཚོང་རེད། སོ་སོ་གི་དཔལ་འབྱོར་འདུ་འགོད་བྱེད་ཡ་ཆེད་དུ་གཅིག་རེད་ར། ཕྱོགས་གཉིས་ནས་ང་ཚོ་ད་བོད་ཆས་ཤིག་བཙོང་ཐུབ་པ་ཡིན་ན་ད་བོད་པའི་རིག་གཞུང་རེད་ལབ་འགྲིག་གོ་ར། དེ་རེད། གཉིས་རེད། ཕྱོགས་གཉིས་ང་ཚོ་ནང་གི་ཅིག་ཁང་པའི་གི་ནང་ལོགས་ཀྱི་ཅིག་བཟོ་བཀོད་ཟེར་མི་འདུག་འདི་ཚོ་ཚང་མ་བོད་པ་རང་གི་ཆེད་དུ། ད་ང་རང་འདྲ་དེ་དུས་དང་རྣམ་པ་ཀུན་ཏུ་ག་རེ་ཟེར་བ་ད་ཚོང་ཁང་ག་བ་ལ་ཟེར་ཚང་མ་ནང་ལ་བོད་པའི་གི་རྣམ་པ་དེ་ཚོ་ཐོན་ཡས་ཀྱི་འབད་བརྩོན་ཞུ་བྱེད་ཀྱི་ཡོད་ར། དེ་འདྲས་ཅིག་ད་ཁ་ཡང་ཅིག་མི་གཞན་པ་ཅིག་བོད་པ་ངོ་མ་ཤེས་མཁན་ཅིག་འདི་བཟོ་ལྟ་ཡག་པོ་ཅིག་འདུག་ག་རེ་རེད་ལབ་དེ་ཡང་ཅིག་བོད་པའི་གི་ང་ཚོ་བོད་ནང་ལ་བཟོ་ལྟ་འདི་འདྲས་རེད་ཟེར་ད་ཨ་འདྲས་བྱས་ནས་འགྲེལ་བཤད་རྒྱག་བསྡད་ཡོད་ཡིན་རྒྱུ་ཅིག་ད་ཨ་ནི་སོ་སོ་བོད་ནང་ལ་ཡིན་རྒྱུ་རེད། བོད་པ་ཅིག་ཡིན་ན་ལ་ཅིག་ཚོར་བ་ལོགས་ཀ་ཅིག་སླེབས་ཀྱི་འདུག་ལབ་ནས་ཁོ་རང་ཚོ་འདུག་ཚུལ་ལབ་ད་འོ་དེ་འདྲས་རེད། ཨ་ནི་ད་ད་ལྟ་ང་ཚོ་འདི་ཕྱུ་པ་དང་འདི་ཚོ་འདྲ་བ་ཡིན་ན་ད་དཔེ་ནོར་རྒྱས་ཧན་ཌི་ཀ་རབ་ཡི་ཅིག་ཁ་སང་ང་རང་ནམ་རྒྱུན་ད་ནམ་རྒྱུན་ང་ཚོ་ནམ་རྒྱུན་དུག་ལོག་འདྲ་བ་ཡིན་ན་ཛ་ར་དང་H&M་དེ་ཚོ་ཅིག་ཌི་ཛའིན་མགྱོགས་པོ་མགྱོགས་པོ་ཅིག་བརྗེ་པོ་ལོག་ཐུབ་མཁན་ཅིག་ད་དེ་འདྲས་ཅིག་ང་ཚོ་བརྩི་གི་འདུག་མང་ཆེ་སྤྱི་ཚོགས་ནང་ལ་མགྱོགས་པོ་མགྱོགས་པོ་ཌི་ཛའིན་བཟོ་ལྟ་གསར་པ་ཐོན་ཡས་ཅིག་མགྱོགས་པོ་ཞུ་ཡོད་ལབ་ད་དེ་ནང་བཞིན་ཅིག་ང་རང་ནོར་རྒྱས་ཧན་ཌི་ཀ་རབ་དེ་ཨ་འདྲས་འདྲ་བོ་ཅིག་ཚོར་གི་ཡོད་ར། ཅིག་དུག་ལོག་དེ་ཚོ་ཡིན་ན་ཅིག་དཔེ་ས་དེ་ཚོ་ལམ་སང་ལམ་སང་སྟོན་ཐུབ་ཡས་ད་ཅིག་མགྱོགས་པོ་མགྱོགས་པོ་བརྗེ་པོ་རྒྱག་ཐུབ་ཡས་ད་དེ་འདྲས་ཅིག་ཨ་ནི་ཅིག་ཚེམ་པོ་ད་དེ་ཚོ་ཅིག་མ་འདྲ་མཐོང་གི་ཡོད། དེ་བྱས་ནས་ད་ཅག་ཀ་མ་ལ་འདུག་སྐྱབས་འཇུག་ཞུ་བྱས་འདུག་བྱས་ནས་ང་ཚོ་ད་མཉམ་འབྲེལ་བྱས་ནས་འདུག་བྱས་ནས་བཟོས་བཞག་རྒྱུ་དེ་འདྲ། ང་འདི་ཧང་སང་ས་འདི་ངའི་བསམ་པ་ལ་ད་མི་སྐྱ་དེ་སྤུ་ལ་དུག་ལོག་རེད་བསམ་སོང་། མཉམ་དུ་ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་ཡང་རེད་འདུག་ཏང་ནི་ཁྱེད་རང་ཚོའི་གི་ད་ཚོང་ཁང་ནང་ལ་ཅ་ལག་ག་རེ་ག་རེ་ཡོད། ད་ལྟ་ང་ཚོ་གཙོ་བོ་འདི་ད་བོད་པའི་གི་ཕྱུ་པ་རེད། བོད་སོག་དབང་ཕྱུག་རེད། ཨ་ནི་ཅིག་བོད་པའི་གི་སྒོ་ཡོལ། ཨ་ནི་སྒྱེད་པུ་པར་ཏ། ཐང་ག་མཆོད་བཤམས། ཨ་འདྲས་ད་འདྲ་མི་འདྲ་རག་གི་རེད་ར། ཨ་ནི་མཆོད་བཤམས་དང་དེ་ཚོ་འདྲ་བོ་ཡིན་ན་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་བཏང་ཡ་ད་ཚང་མ་རག་གི་རེད། ཨ་ནི་ཡང་ང་ཚོ་ད་མཆོད་བཤམས་དེ་ཚོ་འདི་ལ་ང་ཚོ་གི་བཟོ་ལྟ་གི་ད་ལྟ་རེ་ཌི་ཡོད་པ་དེ་རེད། ཨ་ནི་དེ་ནས་སོ་སོ་གི་ཁང་པ་བརྒྱབ་ནས་གི་ཁང་པའི་ནང་ལོགས་ཀྱི་ད་ས་ཆ་ལ་བབས་པའི་ཆེ་ཆུང་ལ་བབས་པའི་ང་ཚོ་ལ་ད་མངགས་པ་ཡིན་ན་ད་ག་རང་ལ་རག་གི་རེད། ཚང་མ་བཟོ་ཐུབ་ཀྱི་རེད། ཨ་ནི་ག་བ་ནས་མངགས་ཡིན་ན་ད་ག་ལ་ཕྱི་རྒྱལ་ཁག་རེད། རྒྱ་གར་ནང་ལོགས་རེད། ག་བ་ནས་མངགས་པ་ཡིན་ན་ལ་ང་ཚོ་ཚང་མ་འདུག་སེ་བྱས་ནས་ད་ཕར་ཕུལ་ཐུབ་ཀྱི་རེད་ཟེར་བྱས་འདུག་སེ་བྱས། ལགས་སོ། ཨ་ནི་ད་ཅ་ལག་ད་ད་ལྟ་ལོ་གསར་སླེབས་དུས་ལོ་གསར་ཙམ་མ་རེད། ད་མཆོད་ཁང་ནང་ལ་ད་མཆོད་བཤམས་འདི་ག་རེད། ཆ་ཚང་གི་ད་ཅོ་ཅོ་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཨ་ནི་རྣམ་པ་ཚོ་འབྲེལ་བ་གནང་རོགས་གནང་། ཨ་ནི་དགའ་འཛོམས་དགའ་འཛོམས་ལས་འདི་དགའ་བོ་ཚང་མ་འཛོམས་འཛོམས་བྱེད་པ་ལ་ལའང་རེད། ཨ་ནི་དགའ་འཛོམས་ངང་ནས་ནི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་མ་འོངས་པ་ལ་ད་བོད་པའི་གི་ཕྱུ་པ་བཙེམ་ཡ་རེད། མཆོད་བཤམས་རེད། འདི་ག་ནས་ཐང་ག་ཡང་ཡོད་ར། ལའང་ཐང་ག་ཡོད་རེད། ཐང་ག་མཆོད་བཤམས་རེད། སྒོ་རེ་རེད། ཚང་མ་ངས་གི་འདི་ལ་བཞག་གི་ཡིན་ར། དཔེ་སྙིང་རྗེ་མོ་འདུག་ར། ངས་ཁ་ལ་བ་ད་ག་ཅིག་ནང་ལོགས་ལ་དེ་ཁ་ཙམ་མེད་པ་བྱས་ར། དངོས་གནས་ཁོ་ར་ནང་ལོགས་ལ་ལྟ་ར་ཁ་ཡོད་ལག་ཡོད་ཀྱི་དཔེ་སྙིང་རྗེ་མོ་འདུག་མཐོང་སོང་། ཨ་ནི་གི་ཨ་ནི་ཁྱེད་རྣམ་པ་ཚོ་ད་དེ་ཕྱུ་པ་འདི་ཡང་བོད་པའི་གི་རིག་གཞུང་ཞིག་ཆགས་ཀྱི་ཡོད་རེད། འདི་གི་ཚོང་འདི་ལ་ཨ་ནི་བཟོ་གྲྭ་ལེགས་ར་དང་བཟོ་གྲྭ་རིག་པ་ལེགས་ར་ང་ཚོ་རིག་གཞུང་ནང་ནས་འོན་འདི་ལ་ད་ཁ་ལ་མི་ཉམས་གོང་འཕེལ་ཡིན་ཅིག་ཆགས་ཀྱི་འདུག་མུ་མཐུད་ནས་ཨ་ནི་ཤུགས་རྒྱག་རོགས་ཅིག་ཞུ་ཡ་ཡིན། མ་འོངས་པ་ལ་ཁྱེད་རྣམ་པ་ཚོ་ཡིན་ན་ཨ་ནི་ཁོང་ཚོ་ལ་ད་ཕྱུ་པ་དང་དེ་འདྲའི་སྐོར་ལ་རྒྱབ་སྐྱོར་གནང་ན་ཁོ་རང་ཚོ་ཡིན་ན་སེམས་ཤུགས་སྤར་བྱས་ཨ་ནི་མ་འོངས་པ་ལ་ང་ཚོ་བཟོ་བཀོད་མང་རུ་བཏང་ཡ་འདུག་ད་ད་ལྟ་སྙིང་རྗེ་མོ་འདུག་བཟོ་བཀོད་འདྲ་མི་འདྲ་འདུག་ད་ཁ་ཤས་མེ་ཏོག་འདྲ་བོ་དང་ཨ་ནི་པ་ཏྲ་འདྲ་བོ་དང་དེ་འདྲའི་འདྲ་མི་འདྲ་ཡོད་ར། ད་ཆ་ཚང་ཅིག་ མང་རུ་བཏང་ཡ་ད་གཟི་གི་ར། རེད་རེད། གཟི་འདྲ་བོ་དང་བོད་པའི་གི་ད་བཟོ་གོས་མང་རུ་བཏང་ཡ་ཆེད་དུ་ཁོ་རང་ཚོ་ལ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། Yeah, yeah. Nice. བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས་ག་ནས་ཡིན་ན། ང་སེ་ར་ནས་ཡིན། ལགས་སོ་ལགས། རྒན་ལགས་འདི་ལ་ག་རེ་བྱེད་ཕེབས་ན། དེ་རིང་འདི་དམིགས་བསལ་ཞིག་ཟེར་བ་ཡིན། འདི་ང་ཚོ་སྤྱིར་བཏང་ད་ལྟ་དེ་གངས་རྫ་ལག་ཤེས་བཟོ་ཚོང་ཁང་རེད། ལགས་ལགས། ཨ་ནི་འདི་ད་ཁ་ཚོ་སྒོ་ཕྱེ་ནས་ཉེ་ཆར་ཉི་མ་ཞེ་དྲག་འགྲོ་ཡི་མ་རེད། ལགས་ལགས། དེ་ད་ང་ཚོ་འདི་ནང་ཨ་ནི་བོད་པ་ད་བོད་མདོ་ཁམས་གསུམ་ཨ་ནི་བོད་ཆས་ཡོད་ར། བོད་མདོ་ཁམས་གསུམ་ད་ག་ས་ག་ནས་ཨ་ནི་ཏོག་ཙམ་ཆས་མ་འདྲ་བ་མ་འདྲ་བ་བོད་ཆས་སོ་སོ་བོད་རང་གི་ཐུན་མོང་མ་ཡིན་པའི་ཆས་གོས་ཡོད་ར། དེ་འདྲའི་ཅ་ལག་མང་པོ་བཙོང་ཡ་འདུག་ཨ་ནི་དེ་ཙམ་མ་ཟད་ཡང་དགེ་འདུན་པ་རྣམས་ལ་ཡང་ཆས་ཡ་དེ་འདྲ་དེ། དེ་ནས་ནི་འདི་བརྟན་པོ་འདྲ་བོ་ཅིག་ལ། ད་ཁོ་གཏན་ལ་འཁེལ་ན་ར་ཀོ་ཊི་རང་མིན་པ་ཅིག་ཡང་མི་སྲིད་གྲྭ་པ་དང་བཙུན་མ་གན། དེ་འདྲ་ཡག་པོ་འདུག་ལགས་ལགས། འོ་དེ་ལྟ་ཅིག་ལས་འདི་ཡིན་ན་ད་བོད་ནས་ཡིན་ན་ར། འདི་དེ་ལ་ར། ཚ་རུ། ཚ་རུ་ལ་ནི་ལུ་གུ་ཆུང་ཆུང་ལུག་པ་དེ་འདྲ་ར། ད་འདི་པགས་པ་དེ་རང་མ་རེད། ད་དེ་འདྲ་བོ་བཟོས་བཞག་རྒྱུ་ར། འོ་ལགས་ལགས། དེ་འདྲ་བོ་བཟོས་བཞག་རྒྱུ་རེད། ད་དེ་ཁོ་གནམ་གཤིས་དྲོ་ས་དང་ཡང་ཞོགས་ཀའི་དགོང་དག་གྲང་མོ་ཁ་ཆེ་དེ་ཡག་པོ་འདུག་ཡོ། ད་དེ་ང་ཚོ་དེ་བོད་རང་ནི་ཐུན་མོང་མ་ཡིན་པ་ད་ཡང་ལག་ཤེས་ཀྱི་རོ། ཐང་ཀ་ཨ་ནི་ཐང་ཀ་རེད། དེ་ད་བོད་མདོ་དབུས་ཁམས་གསུམ་ཡང་ཐང་ཀ་འབྲི་སྟངས་མང་པོ་འདུག་ལགས། ཐང་ཀ་འབྲི་སྟངས་འདྲ་མི་འདྲ་དཔེ་མང་པོ་ཡོད། ད་དེ་ནི་ཕལ་ཆེར་ཐང་ཀ་འདི་འདྲ་ཅིག་བཟོ་ཡ་དེ་དང་པོ་དག་ས་འདྲ་བོ་ཟེར་ན་རེད། ཨ་ནི་ཅིག་བཟོ་ལྟ་འདི་འདྲ་བཟོ་ཡ་དང་དེ་གི་ཚང་མ་ཕལ་ཆེར་བོད་ནས་དང་པོ་རེད་དོ། དེ་ཅིག་ད་ནི་ཐང་ཀ་འབྲི་སྟངས་རོ། འདི་ནི་ད་སྐུ་མདུན་སྐུ་པར་བྱས་ནས་མཇལ་ཡ་ཟེར་སོང་། ད་འདི་ནི་ཕར་མང་པོ་འདུག་ལགས། འདི་འདྲ་རེད་ཤག་དེ་ཡག་པོ་འདུག་ད་ཆེ་ཤང་བྱས་ར། ཨ་ནི་དེ་ལོ་གསར་དང་ད་དེ་དེ་འདྲ་ད་དེ་རེད་ད། ཕྱེ་མ་རྒྱག་རོ། ཕྱེ་མ། དེ་ནས་གྲོ་སོ་ཕྱེ་མ་ཟེར། ཁྱོད་ཀྱིས་དེ་ནང་གྲོ་ད་ནས་བླུག་ཡ་རོ། ར་ལ། ཁྱོད་ཀྱིས་ལ་ནི་ཕྱེ་མ་རང་བྱས། དེ་ནི་ཆེ་ཤང་རེད་རོ། ཆེ་ཤང་། ཧ་ཅང་ཡག་པོ་སོང་། ད་བོད་ཀྱི་ཐུན་མོང་མ་ཡིན་པ་ལག་ཤེས་དང་སྒྱུ་རྩལ་གྱི་ར། དཔེ་ཡག་པོ་སོང་། དཔེ་མི་སྲིད་ཡག་པོ་བཟོས་འདུག་ལ། རི་མོ་ལ་ཧང་སང་ཡག་ ཨ་ནི་འདི་འགྲོ་བའི་ངེད་ཀྱི་ཚོང་ཁང་ཨ་ནི་སྔོན་མ་ཕ་གི་ད་ལྟ་དུག་ལོག་ཚོང་ཁང་བཙོང་ས་དེ་ལ་ཡོད་རྒྱུ་འདི་ཨ་ནི་འདིར་བཙུགས་པའི་དེ་འདྲ་རེད། འདི་ཨ་ནེ་དགོན་པ་གི་ཨོ་པོ་ཟིཊ་འདི་ལ་ཡོད་རེད། ཨ་ནེ་དགོན་པ་གི་འདི་ཨོ་པོ་ཟིཊ། ཨ་ནི་Tibet Resort Tibet Village གི་ཕ་ག་འདི་དང་རང་རེད། ལགས་སོ། ད་རིང་བརྙན་ཐུང་དེ་འདི་ག་ཙམ་ཡིན། རྣམ་པ་ཚང་མ་ད་འདི་དགའ་འཛོམས་ཀྱི་ཅ་ལག་ཚང་མ་གནང་བ་འགྲོ་བའི་རེ་བ་བྱེད་ཀྱི་ཡོད། འདི་ས་ཆ་འདི་བེ་ལ་ཀུ་པི་ལ་ཆགས་ཀྱི་འདུག་ཨ་ནི་དགའ་འཛོམས་ཀྱི་ཆོས་གོས་ལ་ཆོས་གོས་འདི་རྣམ་གྲོལ་གླིང་གི་ཉེ་འགྲམ་ལ་ཆགས་ཀྱི་འདུག་ར། ད་ལྟ་འདི་དཀར་ཡོལ་དང་མཆོད་མེ་དང་མཎྜལ་ཕུལ་ཡ་ལ་སོགས་པ་ཅ་ལག་ཆ་ཚང་འདི་ཨ་ནེ་དགོན་པ་གི་ཉོས་འདུག་མི་རེ་ཚང་དང་རྣམ་པ་ཚོ་ད་རིང་བརྙན་ཐུང་འདི་གནང་བ་འགྲོ་བའི་རེ་བ་བྱེད་ཀྱི་ཡོད། ཁོང་ཚོ་ལ་གང་མང་མང་རྒྱབ་སྐྱོར་གནང་བའི་རེ་བ་བྱེད་ཀྱི་ཡོད།